ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཇོ་བྷའི་ཌེན་དང་ཁ་མ་ལ་ཧེ་རི་སི་གི་གཞུང་གསར་པ་དེ་ཡིས་ཡང་ཉེ་ཆར་གྱི་རིང་ལ་སྲིད་ཇུས་ག་འདྲ་ཞིག་ལག་བསྟར་བྱ་འཆར་ཡོད་པ་དང་། ཡང་ཕུགས་རྒྱང་རིང་བོ་ལ་དམིགས་ནས་སྲིད་ཇུས་ག་རེ་ལག་བསྟར་བྱ་འཆར་ཡོད་པ། ཡང་དེ་བཞིན་དུ་གཞུང་གསར་པ་དེ་གིས་གདོང་ལེན་བྱེད་དགོས་པའི་དཀའ་ངལ་ག་རེ་ཡོད་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་དེ་གི་ཐད་ནས་བགྲོ་གླེང་ཞུ་བར་ང་རང་ཚོའི་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་། ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁ་ནས་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་འབུམ་རམས་པ་གི་སློབ་གཉེར་གནང་མཁན་ཚེ་དབང་རིག་འཛིན་ལགས་གཉིས་གདན་འདྲེན་ཞུས་ཡོད། དང་པོ་རྣམ་པ་གཉིས་ཀ་ད་དེ་རིང་ཡང་བསྐྱར་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་གྱི་ནང་དུ་ཅིག་ཨ་རིའི་སྲིད་འཛིན་དང་འབྲེལ་བའི་བགྲོ་གླེང་གི་ནང་དུ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ་གནང་། ལགས་སོ། ད་དང་པོ་དེ་བུ་ཆུང་ལགས། ད་ད་ལྟ་ཅིག་ཨ་རིའི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ད་གཙོ་བོ་ལབ་གི་ཡོད་པ་དེ། ད་གཟའ་ལྷག་པའི་ཉིན་གྱི་ད་སྲིད་འཛིན་ཇོ་བྷའི་ཌེན་དང་ད་སྲིད་འཛིན་གཞོན་པ་ཁ་མ་ལ་ཧེ་རི་སི་གཉིས་ཆ་གི་ད་དམ་བཅའ་འབུལ་ཡ་གི་མཛད་སྒོ་འདི་ཡང་ཅིག་ཨ་རིའི་ལོ་རྒྱུས་ཀྱི་སྟེང་གི་གཞན་དག་དང་མ་འདྲ་བ་ཞིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་འདྲ་གི་གསར་འགྱུར་ཅིག་མང་པོ་ཅིག་ཡོང་གི་འདུག་ད་གཙོ་བོ་དེ་ག་རེའི་ཆ་ནས་འདྲ་གི་མ་རེད་དགོངས་ཀྱི་འདུག་ད་ད་ལྟ་དེ་ཨ་མི་རི་ཀ་ཙམ་མ་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ནས་ཕལ་ཆེར་མ་འདྲ་བ་རེད་ཞུ་ནས་འགྲིག་གི་རེད། ད་དེ་དོན་ཚན་ཆེན་པོ་གཉིས་ཐོག་ནས་ཆགས་པ་རེད། ཕྱོགས་གཅིག་ནས་དམངས་གཙོའི་རྒྱལ་ཁབ་རང་དབང་ཅན་གྱི་རྒྱལ་ཁབ་ཅིག་གི་གཞུང་འཛིན་གྱི་དབང་ཆ་འཕོ་ལེན་བྱེད་སྟངས་ཀྱི་གནས་སྟངས་འདི་དེ་སྔ་འདི་འདྲ་ལྟ་བུ་རྒྱུན་ནས་བྱུང་ཡོད་མ་རེད། ཅིག་འོས་བསྡུའི་ལམ་ལུགས་ནས་ཐོག་ནས་གྲུབ་འབྲས་ཅིག་ཐོན་པ་དང་། གྲུབ་འབྲས་འདི་ལ་ཕྱོགས་གཅིག་གིས་ངོས་ལེན་མ་བྱས་པའི་རྐྱེན་གྱིས་གནས་སྟངས་དེ་ཅིག་འགྱུར་བ་བཟོ་འདྲ་དེ་ཆགས་བསྡད་པ་འདི་ད་ཁག་ཁག་ཅིག་ཆགས་འདུག་དེའི་རྐྱེན་པས་དོན་དག་གཉིས་པ་འདི་ལ་ད་ཨ་མི་རི་ཀའི་གི་ཆབ་སྲིད་ཀྱི་འགྲོ་ལུགས་ཟེར་ན་མི་འདུག་རྒྱལ་ཁབ་རང་གི་ལོ་རྒྱུས་ཐོག་ནས་ད་དེ་སྔ་དབྱིན་ཇིས་བཙན་འཛུལ་བྱས་པའི་སྐབས་ཀྱི་གནས་སྟངས་ཅིག་རྗེས་ལ་གཞི་ནས་ཨ་མི་རི་ཀའི་དམངས་གཙོའི་བསྟི་གནས་གྲོས་ཚོགས་འདི་ལ་ད་ད་རིང་འདི་ཕྱི་རྒྱལ་བཙན་འཛུལ་མེད་པ་ཨ་མི་རི་ཀ་ནང་གི་མི་སེར་གྱི་ཐོག་ནས་ཅིག་བསམ་བློ་མ་མཐུན་པའི་རྐྱེན་གྱིས་ཁོང་ཚོས་ད་བཙན་འཛུལ་ལྟ་བུ་བྱས་པ་གནས་སྟངས་འདི་གཉིས་གཉིས་ཀྱིས་ཆེན་པོ་བཟོས། འདི་གི་རྒྱལ་ཁབ་ཀྱི་བདེ་འཇགས་ལ་ཅིག་རྙོག་དྲ་བཟོས་པ་ད་ཅིག་རྒྱལ་ཁབ་ཀྱི་སྲོག་ཤིང་མེད་པ་བཟོ་ཡ། དེ་འདྲས་རྐྱེན་པས་ད་ལྟ་ད་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་རིའི་སྲིད་འཛིན་གསར་པའི་འོས་འདེམས་ཞུ་སྟངས་དེ་དེ་སྔ་དང་མ་འདྲ་བ་གསར་པ་ཅིག་གནང་དགོས་པའི་རྒྱུ་མཚན་དེ་འདྲས་རེད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས། ད་ག་རེད། ད་ཕྱི་ཟླ་དང་པོ་གི་ཚེས་པ་6་གི་ཉི་མ་དེ་ལ་ད་ཨ་རིའི་སྲིད་འཛིན་ད་རབ་དང་རིམ་པ་གི་ཅིག་དམ་བཅའ་འབུལ་ས་གི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་ལ་ད་ངོ་རྒོལ་དང་ཟིང་ཆ་ཆེན་པོ་ཅིག་བྱུང་བ་རེད། ཚེ་དབང་རིག་འཛིན་ལགས་ཀྱིས་ད་ཐེངས་ཀྱི་ཅིག་ད་གཟའ་ལྷག་པའི་ཉིན་གྱི་སྲིད་འཛིན་ད་ཐེངས་46་པ་གི་ད་ཁྲི་སྟོན་མཛད་སྒོ་ཟེར་ན་འདྲ། ཅིག་དམ་བཅའ་འབུལ་ཡ་གི་མཛད་སྒོ་ཟེར་ན་འདྲ། འདི་ཡང་མ་འདྲ་བ་ཆགས་ཡ་གི་རྒྱུ་རྐྱེན་དང་ད་གཙོ་བོ་དེ་ག་རེའི་ཆ་ནས་འདྲ་གི་མ་རེད་བསམ་གི་ འདུག་ད་ད་རེས་འདི་ལོ་རྒྱུས་ནང་ནས་མི་འདྲ་ཅིག་ག་རེ་ཡོང་ག་རེ་འདུག་ལབ་ཡིན་ན། འདི་སྲིད་འཛིན་ལས་ཐོག་འདི་སྐུ་ཞབས་ཊམ་ཁོ་རང་ཅིག་གི་དབང་ཆ་རྩིས་སྤྲོད་འདི་ནང་ལ་ཕེབས་ཡ་རེད་མི་འདུག་ཨ། འདི་ཨ་རིའི་ལོ་རྒྱུས་ནང་ལོགས་ལ་ཡ་སྲིད་འཛིན་17་པ་ཨན་ཌྲུ་ཇོན་སན་ད་ལོ་152་ཟིན་ལ་འདི་འདྲས་ཅིག་སྲིད་འཛིན་མ་ཕེབས་པ་འདི་འདྲས་བྱུང་མྱོང་མི་འདུག་ཡིན་ནའི་ང་ཚོ་ལོ་རྒྱུས་ཐོག་ལ་ཡ་བལྟས་ཡོང་དུས་ཡང་སྲིད་འཛིན་མ་ཕེབས་འདི་འདྲས་བྱུང་འདུག་ལབ་ཡིན་ན་ཐེངས་མ་གསུམ་བྱུང་ཤག་ད་ག་འདྲ་ལོ་152་ཀྱི་རྗེས་ལ་ཡ་ད་སྲིད་འཛིན་ཤོག་ངན་འདི་གི་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་གི་ལུང་པ་ལ་ཡ་བསམ་བློ་བཏང་ནས་ཤེས་དངོས་གནས་བྱས་ནས་ཕེབས་ཅིག་དབང་ཆ་རྩིས་ལེན་བྱས་པ་ཡིན་ན་ཁོ་འཛམ་གླིང་ནང་ལོགས་ལ་ཡ་དམངས་གཙོ་དོན་གཉེར་བྱེད་མཁན་དེ་ཚོ་མང་པོ་ཅིག་ལ་ཡ་སེམས་པ་དགའ་པོ་འདྲ་པོ་ཅིག་ཡོང་གི་ཡོད་དུས། ད་ད་རེས་སྲིད་འཛིན་ད་འཁྱུར་མཁན་ཊམ་མ་ཕེབས་ཡ་འདི་ད་ཅིག་གི་དམིགས་བསལ་གྱི་ཞེ་པོ་ཅིག་གི་ད་ལོ་བརྒྱ་ཕྲག་གཅིག་ནང་ལ་ཡ་མི་འདྲ་ཆགས་ཀྱི་འདུག་འདིའི་སྒང་ནས་མི་འདྲ་གཞན་པ་ཅིག་ག་རེ་རེད་ལབ་ཡིན་ན། ད་ད་ལྟ་བར་དུ་བྱུང་མྱོང་མེད་པའི་ཅིག་ག་རེ་ཟེར་དགོས་རེད། ནད་ཡམས་འདི་འདྲས་ཅིག་ད་ལོ་100་ནང་བྱུང་མྱོང་མེད་པའི་ནད་ཡམས་འདི་འདྲས་ཅིག་བྱུང་ནི། ད་ནམ་རྒྱུན་ཡིན་ན་ཅིག་གི་དབང་ཆ་རྩིས་ལེན་བྱས་ཏེ་ད་མི་ས་ཡ་མང་པོ་ཅིག་ཕ་གི་ཌི་སི་ལ་ཡ་སླེབས་ཅིག་ད་ག་རེ་ཟེར་དགོས་རེད། ཅིག་མཛད་སྒོ་འདྲ་པོ་ཚོགས་ཡ་འབྱོར་བ་ལ། ད་ད་རེས་འདི་བེད་ཁོ་རང་འདི་འདྲས་བྱེད་ཡ་མ་རེད་ཤག་མི་ཉུང་ཉུང་ཅིག་གིས་མཛད་སྒོ་འདྲ་པོ་ཚོགས་ཡ་རེད་ཤག་ད་གཙོ་བོ་ཁྱད་པར་མི་འདྲ་བ་ད་ཤུགས་ཆེན་པོ་འདི་འདྲས་རེད་ཤག་ལགས། ལགས་སོ། ད་ད་ག་རེད། ད་ད་ཐེངས་ཀྱི་ཅིག་ཨ་རིའི་ནང་གི་ད་སྲིད་དབང་རྩིས་སྤྲོད་བྱེད་ཡ་དེ་ཅིག་ཞི་བདེ་གི་ངང་ནས་ཅིག་ཅིག་ལ་བརྒྱུད་སྤྲོད་བྱེད་ཡ་དེ་ད་དམངས་གཙོ་གི་ཁྱད་ཆོས་ཅིག་ཡིན་ཚུལ་འཛམ་གླིང་སྟེང་ན་བལྟས་ནས་བསྡད་ཡོད་རེད། ད་ཚང་མ་གིས་ལྟ་གི་ཡོད་རེད། ད་ད་ཐེངས་སྲིད་འཛིན་ཊམ་ཕུ་འདི་ལ་ཅིག་མཛད་སྒོ་སྟེང་དུ་མ་ཕེབས་པ་ལ་བརྟེན་ནས་ཡང་སྲིད་འཛིན་ཊམ་ཕུ་གི་ཁོ་རང་གི་ད་ཅིག་མཛད་རྗེས་ཟེར་ན་འདྲ་གི་ཁོ་རང་གི་མཚན་སྙན་གྲགས་ད་གནོད་པ་ག་འདྲ་ཅིག་ཡོང་གི་ཡོད་ན། ཡང་དེ་བཞིན་དུ་ཇོ་བྷའི་ཌེན་གི་སྲིད་འཛིན་གི་ད་གཞུང་གསར་པ་དེ་ལ་ཡང་ཅིག་གནོད་པ་ག་འདྲ་ཅིག་ཡོང་གི་རེད་དགོངས་ཀྱི་འདུག་ཚེ་དབང་རིག་འཛིན་ལགས་དང་པོ་ཞིག་གསུངས་གནང་དང་། སྲིད་འཛིན་འཁྱུར་མཁན་ཌོ་ནལ་ཊམ་ཁོ་རང་འདྲ་པོ་ཆ་བཞག་པ་ཡིན་ན་ད་མར་ཐོན་དུས་ཅིག་བཤད་དངོས་གནས་བྱས་ན། དེ་ལས་ཡག་ཙམ་ཅིག་ད་ཐོན་ན། ཁོ་རང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ཆབ་སྲིད་ད་ག་རེ་ཐོག་ལ་ཡིན་ནའི་མིང་ད་ག་རེ་ཐོག་ལ་ཡིན་ནའི་ཁོ་རང་ལ་ཁེ་བཟང་རག་གི་ཡོད་དུས། ད་ད་རེས་ཁོ་རང་ཐོན་སྟངས་འདི་ད་ཅིག་ག་རེ་ཟེར་དགོས་རེད། ཨིན་ཇིའི་ཐ་སྙད་འདི་བེད་སྤྱོད་གཏོང་གི་འདུག་ཁོ་ཚོས་ ཅིག་Insurrectionist President་ལབ་ནས་ད་ཁོ་རང་ལོ་རྒྱུས་ནང་ལ་བྱུང་མྱོང་མེད་པའི་ཅིག་ག་རེ་ཟེར་དགོས་རེད། ཨ་རིའི་གྲོས་ཚོགས་འོག་མའི་impeach་ད་ཁོ་རང་ཅིག་ཉེས་འཛུགས་ཐེངས་མ་གཉིས་དེ་འདྲ་ཨ་རིའི་ལོ་རྒྱུས་ནང་ལ་བྱུང་མྱོང་མི་འདུག་ག་ད་དེ་འདྲས་ཀྱི་མིང་ཅིག་འཁྱེར་ནས་ཨ་ནི་Donald Trump་ཁོ་རང་ད་ཅིག་དཔལ་འབྱོར་སྒང་ལ་ཕྱག་ལས་ཁ་ཤས་ཡག་པོ་གནང་ཡོད་རེད། ད་དེ་ཚོ་རྦད་དེ་ག་རེ་ཟེར་དགོས་རེད། རྐང་རྗེས་ལག་བསུབ་འདྲ་པོ་ཅིག་ཆགས་སོང་། ང་དེ་འདྲའི་བསམ་ཚུལ་འདྲ་པོ་བྱུང་སོང་། ད་དེ་Biden་གཞུང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། Trump་མ་སླེབས་ནས་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། Biden་གི་ཕྱག་ལས་གནང་སྟངས་ལ་ཡ་འགྱུར་བ་འགྲོ་ཡ་ཡོད་རེད་ལབ་ཡིན་ན་ངས་འགྱུར་བ་འགྲོ་ཡ་ཡོད་རེད་བསམ་གྱི་མི་འདུག་ཨ་མདོ་ཅིག་ལྟ་སྟངས་མང་པོ་ཅིག་བལྟས་པ་ཡིན་ན་ཅིག་གི་ད་རེས་ཀྱི་དམ་འབུལ་བྱེད་ཡ་དེ་ལ་ཡ་Trump་མ་སླེབས་དེ་ཁ་སང་Biden་གིས་གསུངས་སོང་། ཅིག་གི་ཁོ་རང་མ་སླེབས་དེ་ཡག་པོ་བྱུང་བ་རེད་གསུངས་སོང་། ང་རའི་བསམ་བློ་བཏང་དུས་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་མ་སླེབས་ཡ་དེ་བསམ་བློ་བཏང་བ་ཡིན་ན་མ་འགྲིག་ལྷུན་གྲུབ་འདྲ་པོ་བྱུང་བ་རེད་བསམ་གི་ལགས། རེད། ད་ང་རང་གཉིས་ཀྱི་བསམ་བློ་གཅིག་མཐུན་གཅིག་བྱུང་བ་དེ་མཛད་སྒོ་འདི་གའི་སྟེང་ང་ད་Trump་མི་ཕེབས་པ་རེད་ཟེར་ནས་དོགས་པ་དེ་གསུངས་སོང་ང་། བུ་ཆུང་ལགས་དེའི་སྐོར་ནས་ཡང་དགོངས་ཚུལ་ག་རེ་ཡོད་ན། ལགས་རེད། གཞི་རྩའི་ད་ལྟ་སྐུ་ཞབས་Trump་གི་གནས་སྟངས་འདི་ད་ད་ལྟ་འགྲེལ་བརྗོད་སྐྱོན་པ་འདི་འདྲ་པོ་ཆགས་ཀྱི་འདུག་ད་ངའི་བསམ་པ་ལ་ཁོ་རང་གི་གཅིག་གི་ཚོད་དཔག་བྱེད་ཡ་ནོར་མེད་འགྲོ་བསམ་གྱི་འདུག་གཅིག་ཚད་སོར་སོ་སོའི་གི་འོས་བསྡུའི་གནས་སྟངས་ཐོག་ལ་བསམ་ཚུལ་སྟོན་ཡག་གི་ནུས་པ་དེ་ཅིག་སྟོན་ཡག་ཚད་ཅིག་ཡོད་རེད་པ། ད་འདི་ཁོ་རང་བསམ་པ་ལ་ཟླ་བ་དང་པོའི་ཚེས་6་ཉིན་ཀ་དེ་ཨ་རི་གྲོས་ཚོགས་ནས་མཐའ་མའི་ལམ་ལུགས་འགྲོ་འདི་ཅིག་ལག་ལེན་བསྟར་བའི་སྐབས་ལ་མང་ཚོགས་ཀྱི་ཅིག་འདུ་འཛོམས་ཤུགས་ཆེན་པོ་བྱུང་བྱས་འདི་ནས་གྲོས་ཚོགས་འཐུས་མི་ཁོང་ཚོ་ལ་ཅིག་སེམས་འགུལ་ཐེབས་ཡག་གི་ནུས་པ་ཅིག་སྤེལ་ཡག་འདི་འདྲས་རྩིས་བརྒྱབ་པ་མ་གཏོགས་ཕལ་ཆེར་ངའི་བསམ་པ་ལ་སྐུ་ཞབས་Trump་ཁོ་དངོས་ཕྱོགས་རང་ནས་ཕལ་ཆེར་ད། ཅིག་སེམས་གཏིང་ནས་ཁོང་ཚོ་ལ་ད་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་འཛུལ་བྱས་ཅིག་གཏོར་བཤིག་བྱེད་ཡ་འདི་འདྲ་སོགས་བྱེད་ཡ་བྱེད་ཡོང་བསམ་ས་རེད་ཨ་ཡོད་བསམ། གང་ལྟར་འདི་ཚོ་བྱས་ཚར་དུས་ད་ཁོ་རང་གི་དེ་སྔ་ནས་སོ་སོས་བཟོས་པའི་ཁ་ལག་དེ་སོ་སོས་ཟ་དགོས་ཀྱི་ཡོད་ཙང་དང་པོ་ཉིད་ནས་ད་ཁོ་རང་གིས་ཁོང་ཚོར་སྐྱོན་བརྗོད་བྱེད་སྟངས་མ་ཤེས་པའི་རྐྱེན་གནས་སྟངས་འདི་འདྲས་ཅིག་ཆགས། ད་འདིའི་རྗེས་ལ་ཨ་ནི། དེ་སྔ་ནས་ཁོ་རང་གི་མ་གཞི་གཤིས་ཀ་དང་འདི་འདྲས་རྐྱེན་པས་རྩུབ་པོ་ཞེ་པོ་ཅིག་གནང་མཁན་ཅིག་རེད་དོ། ད་འདི་ཚོས་ཚང་མ་སོ་སོར་ཚུར་འཁྱེར་ཡོང་བྱས་གང་ལྟར་མཐའ་མ་སྲིད་འཛིན་གྱི་མཐའ་མའི་ད་ལས་འགུལ་ལྟ་བུ་དེ་ཟླ་བ་དང་པོའི་ཚེས་6་གི་ད་འདི་མང་ཚོགས་བཀའ་སློབ་འདི་རེད། བཀའ་སློབ་འདི་དེ་སྔ་ཁོ་རང་དང་པོ་སྲིད་འཛིན་གནང་བའི་བཀའ་སློབ་ཀྱི་གོ་དོན་ལྡོག་ཕྱོགས་རེད། དང་པོ་ཁོ་རང་སྲིད་འཛིན་གནང་བའི་བཀའ་སློབ་འདི་ནང་ལ་ཨ་མི་རི་ཀ་དང་པོ་ཡིན། ཨ་མི་རི་ཀ་གནས་སྟངས་གཙོ་བོ་ཆེ་ཤོས་བྱེད་ཀྱི་ཡིན་ཁོ་རང་གསུངས་གནང་བའི་བཀའ་སློབ་འདི་འཁེལ་བ་རེད་བ། ཡིན་ནའི་མཐའ་མ་དེ་ལ་ཨ་མི་རི་ཀ་གཙོ་བོ་ཆེ་ཤོས་ཡིན་མཁན་གྲོས་ཚོགས་དེ་ལ་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་དེ་ཚོས་གཏོར་བཤིག་བཏང་བྱས་དེ་མེད་པ་བཟོ་དུས་ད་འདི་ཡིན་པ་ཡིན་ནའི་ཁོ་རང་དཔེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་མེད་འགྲོ། ད་ཡིན་པ་ཡིན་ནའི་ཡང་ད་རིང་སྲིད་འཛིན་བྷའི་ཌེན་གྱི་ཅིག་དམ་འབུལ་གྱི་མཛད་སྒོ་ལ་ཕེབས་མ་ཐུབ་ཡ་འདི་ཕྱོགས་གཅིག་ནས་སྲིད་འཛིན་Trump་ཁོ་རང་གི་ནོར་བ་རེད། ཕྱོགས་གཞན་དེ་ང་རང་བསམ་པ་ལ་ད་གལ་ཏེ་སྐུ་ཞབས་བྷའི་ཌེན་ངོས་ཕྱོགས་ནས་དགོངས་པ་ཆེ་བཞེས་བྱས་རྗེས་གསུང་སྟངས་ཅིག་ལ་ཅིག་འགྱུར་བ་བཏང་གནང་ཡོད་ན་གཅིག་བྱས་ན་རྒྱལ་ཁབ་ཀྱི་ཡ་བརྟན་ལྷིང་ལ་ཐུགས་ཕན་གསོས་མེད། བསམ་ཚུལ་མཐུན་གྱི་མེད། ཁོ་རང་མི་སྡུག་ཅག་ཞེ་དྲག་བྱུང་སྟེ་ཡིན་པ་ཡིན་ནའི་ངའི་གི་ཅིག་དམ་འབུལ་སྐབས་ལ་ཁོ་རང་ཕེབས་ཐུབ་ན་ཡག་པོ་ཡོང་ས་རེད་ཟེར་མཁན་འདི་འདྲས་ཅིག་གི་ལན་ཅིག་བཏང་གནང་ཐུབ་ཡོད་ན་འདི་གི་རྒྱལ་ཁབ་ཀྱི་ད་ལྟ་ཅིག་རྨ་དེ་དྲག་ཡག་གི་ཕན་ཐོགས་ཆེ་མེད་འོང་བསམ་གི། ད་བུ་ཆུང་ལ་ཡང་ད་ཐེངས་གི་ད་ཨ་རིའི་སྲིད་འཛིན་གི་ད་མཛད་སྒོ་འདི་ཡང་ཅིག་དམིགས་བསལ་ཅིག་ཆགས་ཀྱི་ཡོད་པ་དེ་ད་སྲིད་འཛིན་གཞོན་པ་རེད། ཁ་མ་ལ་ཧེ་རི་སི་རེད། ཅིག་ད་མི་རིགས་ནག་པོ་ཟེར་ན་འདྲ་གི། དེ་འཕྲོ་ང་རང་ཚོ་ད་རྒྱ་གར་གི་རྒྱལ་ཟེར་ན་འདྲ་གི། ད་དེ་འདྲ་ཅིག་ད་ཨ་རིའི་ལོ་རྒྱུས་ཀྱི་སྟེང་དུ་སྲིད་འཛིན་གཞོན་པ་ཐེངས་དང་པོ་དེ་ཆགས་ཀྱི་ཡོད་ཙང་ཡང་ཅིག་བུད་མེད་སྲིད་འཛིན་གཞོན་པ་ཟིག་བྱུང་བ་ལ་བརྟེན་ནས་ཅིག་ཨ་རིའི་ཆབ་སྲིད་ཀྱི་ད་ལ་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་ག་འདྲ་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ན། ད་འདི་སྲིད་འཛིན་གཞོན་པ་ཕེབས་པའི་རྐྱེན་གྱིས་འགྱུར་བ་འགྲོ་གི་ཡོད་འདི་རེད་ཟེར་ན་ད་ང་ཞུ་ཐུབ་ཀྱི་མི་འདུག་མིའི་བསམ་བློ་བཏང་ཕྱོགས་ལྟ་ཕྱོགས་ནས་འགྱུར་བ་ཅིག་འགྲོ་གི་རེད། གང་ཡིན་ཞུས་པ་ཡིན་ན་སྲིད་འཛིན་གཞོན་པ་ད་ལྟའི་མི་རིགས་ཀྱི་ཆ་ནས་ཡིན་ནའི་རེད། ཁོ་རང་གི་ཅིག་ཐོབ་ཁུངས་ཆ་ནས་ཡིན་ནའི་རེད། དེ་ཚོ་ཚང་མས་ཀྱི་གནས་སྟངས་གསར་པ་ཅིག་ཆགས་རེད་བ། ད་འདི་གི་ཨ་མི་རི་ཀའི་སྤྱི་ཚོགས་ད་ལྟ་འགྱུར་བ་འགྲོ་བཞིན་པ་འདི་གི་ད་མང་ཚོགས་ཀྱི་གླེང་སྟེགས་ནང་ལ་བཀའ་མོལ་གནང་ཡ་ཅིག་འགྱུར་གསར་པ་ཅིག་ཆགས་བསྡད། ད་འགྱུར་བ་ངོ་མ་ག་ནས་འགྲོ་གི་རེད་ཟེར་ན་སྐུ་ཞབས་Trump་གི་ངོས་ཕྱོགས་ནས་གནང་སྟངས་འདི་ལ་མི་མང་པོ་ཞེ་པོ་ཅིག་ད་ཞེན་པ་ལོག་ནས་ད་སྐུ་ཞབས་བྷའི་ཌེན་གྱིས་ག་རེ་གནང་པ་ཡིན་པ་ནས་གོ་སྐབས་མང་ང་སྤྲད་ཐུབ་ཡག་གི་འདི་འདོད་པ་འདི་ཡོད་ཟེར་གནས་སྟངས་ཅིག་སྐུ་ཞབས་བྷའི་ཌེན་རང་ནས་ཅིག་བྱེད་ཐུབ་ཡག་གི་ད་འདི་ཚོ་ད་ཁོང་གིས་ད་ཡོང་རྒྱུ་ཉི་མ་100་ནང་ལ་ཁོ་རང་ག་རེ་གནང་གི་ཡིན་མིན་ཅིག་མར་འགྲེལ་བརྗོད་ཅིག་གནང་ཡོད་རེད། ད་འདི་ཚོ་ག་ཚོད་ཅིག་གནང་ཐུབ་ཀྱི་མེད་འདི་ནས་ཅིག་རག་ལས་ཀྱི་རེད་བསམ་གྱི་འདུག་ལགས་སོ། ཚེ་དབང་རིག་འཛིན་ལགས་དེའི་སྐོར་ནས་དགོངས་ཚུལ་ག་རེ། འདི་འདྲས་ཅིག་ད་བུ་མོ་ཡིན་པ་ཅིག་གི་དམིགས་བསལ་གྱི་ད་ཅིག་གི་ག་རེ་ཟེར་དགོས་རེད། མི་རིགས་ནག་པོ་ཡིན་པ་ཅིག་རྒྱ་གར་མི་རིགས་ཡིན་པ་ཅིག་བུད་མེད་ཡིན་པ་ཅིག་འདི་འདྲས་ཀྱི་ཨ་ནི་ཨ་རིའི་ཅིག་གི་ག་རེ་ཟེར་དགོས་རེད། ད་ལས་ཁུངས་དང་མ་སོང་ནས་མཐོ་ཤོས་གཉིས་པ་འདི་ཆགས་ཡ་ཡོད་རེད་འདུག་འདི་མཐོང་བ་ཙམ་གྱིས་འདིའི་རིགས་ཀྱི་མི་མང་པོ་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། རང་བཞིན་གྱི་ བློ་སྟོབས་གསར་པ་ཅིག་སྐྱེ་ཡག་གི་ཏན་ཏན་ངས་བག་ཆགས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་བུ་ཆུང་ལགས་གོང་དུ་གསུངས་སོང་ད། ད་ཇོ་བྷའི་ཌེན་གྱི་སྲིད་གཞུང་གསར་པ་དེ་གི་ད་མ་འོངས་ད་ཉི་མ་100་ཐམ་པ་རིང་ཟེར་ན་འདྲ་གི། ཉི་མ་10་ཐམ་པ་རིང་ཟེར་ན་འདྲ་གི། དེ་གི་ཅིག་འཆར་གཞི་མང་པོ་ཞིག་འདོན་གི་འདུག་ད་སྲིད་ཇུས་ཀྱི་ཕྱོགས་ནས་འཆར་གཞི་མང་པོ་ཞིག་འདོན་གི་འདུག་དེའི་ནང་གི་ཅིག་འཆར་གཞི་གལ་ཆེ་ཤོས་དེ་ཚོ་བུ་ཆུང་ལགས་ཀྱིས་ག་རེ་ག་རེ་ཅིག་མཐོང་ཡོད་ན། ད་གལ་ཆེ་ཤོས་དེ་ད་ཏོག་དབྱིབས་ནད་ཡམས་འདི་བཀག་འགོག་བྱེད་ཡ་དེ་ཁོ་རང་ཚོ་གསུངས་གནང་གི་འདུག་ད་ག་རང་ཆགས་བསྡད་འདུག་ད་ལྟ་ཨ་མི་རི་ཀའི་ནང་ཨ་མི་རི་ཀ་ཙམ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཏོག་དབྱིབས་ཀྱི་གནས་སྟངས་འདི་ཅིག་སྡུག་ཏུ་འགྲོ་གི་ཡོད་པའི་གནས་སྟངས་འདི་འདྲའི་ཅིག་འོག་ལ། འདི་འགྱུར་བ་བཏང་ཐུབ་པ་ཡིན་ན་འདིའི་རྐྱེན་པས་ཨ་མི་རི་ཀའི་སྤྱི་ཚོགས་གནས་སྟངས་གཞན་ཚང་མ་ལ་བག་ཆགས་ཆེན་པོ་ཡོད་པ་འདི་ད་ཁོ་རང་གཙོ་བོ་དང་པོ་དེ་འགན་བཞེས་ཡ་ཅིག་ཆགས་བསྡད་འདུག་དེ་ནས་ཡང་ཨ་མི་རི་ཀའི་ནང་ལོགས་ལ་ད་བཀའ་བསྡུར་གནང་བསྡད་པའི་གནས་སྟངས་ལ་སོ་རོ་གཅིག་ཟེར་ན། ད་དམངས་གཙོ་ཚོགས་པ་ཁོང་ཚོས་ནམ་རྒྱུན་ཅིག་བཀའ་མོལ་གནང་བྱས་ཁོར་ཡུག་སྲུང་སྐྱོབ་ཀྱི་གནས་སྟངས་དེ་ཐོག་ལ། ད་འདིའི་ཐོག་ལ་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཆོད་གན་སྔ་མ་པེ་རིས་ལ་བཞག་བཞག་པའི་འདིའི་ཆོད་གན་འདི་ལ་ཡང་བསྐྱར་ཨ་མི་རི་ཀས་ཀྱིས་ཅིག་ཁས་ལེན་བྱེད་ཡག་གི་ལམ་ལ་འགྲོ་གི་ཡོད་པ་སོགས་དེ་འདྲས་ཅིག་གསུངས་བསྡད་འདུག་བ། དེ་ནས་ཨ་མི་རི་ཀའི་ཅིག་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་གླེང་མོལ་ཆེ་ཤོས་ཡོང་བ་གཅིག་ནི་ཕྱི་མི་ཨ་མི་རི་ཀ་གཏན་སྡོད་བྱེད་ཕྱོགས་ཀྱི་ཅིག་སྲིད་ཇུས་དེ། འདི་ད་ལྟའི་ཀྲམ་སྲིད་གཞུང་སྐབས་ལ་ཅིག་དགག་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་བྱས་ཏེ་ཡང་ཡིན་པ་ཡིན་ནའི་ད་བའི་ཌེན་སྲིད་གཞུང་ངོས་ཕྱོགས་ནས་ཕྱི་མི་གནས་སྡོད་བྱེད་ཡག་གི་འདི་དང་འདི་ཕྱི་མིར་གང་ལྟར་དེ་སླེབས་པའི་ཕྱི་མི་ད་ལྟ་ས་ཡ་མང་པོ་ཡོད་རེད། ཁོང་ཚོ་རིང་མིན་མི་སེར་ཆགས་ཡག་གི་ལམ་ལ་འགྲོ་ཐུབ་ཡག་གི་བཟོ་ཡག་འདི་འདྲས་ཅིག་འདི་ཁོ་རང་ཅིག་གསུངས་གནང་གི་འདུག་བ། དེ་དང་འབྲེལ་བ་ཐོག་ནས་ད་ཀྲམ་སྲིད་གཞུང་སྐབས་ཀྱི་2017་ལོ་ལ་ཁ་ཆེ་རྒྱལ་ཁབ་ཁག་ནས་ཅིག་འགའ་ཤས་ཅིག་ནས་ཨ་མི་རི་ཀ་ནང་ལ་མི་ཡོང་མ་ཆོག་ཡག་གནས་སྟངས་བཟོས་ཡོད་རེད། འདི་འགྱུར་བ་བཏང་ཡག་གི་གནས་སྟངས་འདི་འདྲས་ཅིག་བཟོས་པ་ཆགས་བསྡད་ཤག་ད་གནད་དོན་འགའ་ཤས་ཅིག་རྩིས་བྱས་པ་ནི་ད་ལྟ་འདི་ཚོ་རེད་ཤག་ལགས་སོ། ཚེ་དབང་རིག་འཛིན་ལགས། དེ་མ་ཡིན་པ་ད་ད་རུང་ད་བའི་ཌེན་གཞུང་གསར་པ་འདི་གི་ཨ་རི་འདི་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་ད་རྒྱལ་ཁབ་ཚང་མ་གི་སྣེ་ཁྲིད་མཁན་དང་དབུ་ཁྲིད་མཁན་བྱེད་ཡ་སྒང་ནས་ཡང་ཅིག་སྲིད་ཇུས་གསར་པ་མང་པོ་ཅིག་ཡོང་གི་ཡོད་ས་རེད། དེའི་སྐོར་ནས་ག་རེ་ག་རེ་ཞིག་མཐོང་ན། ལགས་སོ། དེའི་སྐོར་མ་ཞུ་སྔོན་ལ་ང་ནང་སྲིད་ཀྱི་ཅིག་ནང་ལོགས་དེ་སྐད་ཆ་ཁྱུག་ཙམ་ཅིག་ཞུ་སྙིང་བྲོ་སོང་། ད་ཨ་རི་ད་ཅིག་ག་རེ་ཟེར་དགོས་རེད། བའི་ཌེན་སྲིད་གཞུང་ཡར་སླེབས་དུས་འཆར་གཞི་གཙོ་བོ་གཉིས་འདུག་ཨང་ལ། གཅིག་དེ་ད་Rescue Plan་ཟེར་ཡ་ཅིག་ད་Rescue Plan་ཟེར་ན་མྱུར་སྐྱོབ་ཀྱི་ཅིག་འཆར་གཞི་གཅིག་དང་། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། Recovery Plan། རི་ཁ་ཝ་རི་ལབ་ན་ད་ཅིག་ག་རེ་ཟེར་དགོས་རེད། བསྐྱར་གསོའི་འཆར་གཞི། ད་དེ་གཉིས་དེ་གི་དེའི་ནང་ལོགས་ལ་ཡ་ད་དེ་བུ་ཆུང་ལགས་ཀྱིས་མང་པོ་གསུངས་སོང་། དེ་ཚོ་ཚང་མ་ཅིག་དེའི་ནང་ལོགས་ལ་ཡ་ཚུད་འགྲོ་གི། ད་དེ་ནས་ཕྱི་འབྲེལ་གྱི་དེའི་ཐོག་ལ་ཡ་སྲིད་འཛིན་འཁྱུར་མཁན་ཌོ་ནལ་ཊམ་དང་མི་འདྲ་ཞེ་པོ་ཅིག་རེད་ཤག་ཅིག་མི་འདྲ་དེ་ག་རེ་རེད་འདུག་ཟེར་ལབ་ཡིན་ན། སྐུ་ཞབས་ཊམ་ཡིན་པ་ཡིན་ན་མང་ཆེ་འདི་གནང་གི་འདུག་བ། ད་ཁོ་རང་གི་རྩ་བའི་ཅིག་ག་རེ་ཟེར་དགོས་རེད། ཕྱི་འབྲེལ་གྱི་སྲིད་ཇུས་རྩ་བ་དེ་ཨ་རི་དང་པོ་ཟེར་ཡ་དེ་རེད་བ་ལ། ཨ་རི་དང་པོ་ཡིན་ཟེར་ཡ་དེ། America First་ཟེར་ཡ་དེ་རེད། ཨ་ནི་ད་བའི་ཌེན་ཁོ་རང་ཚོས་བའི་ཌེན་དང་ད་ག་ནང་བཞིན་ད་བའི་ཌེན་འོག་ལ་ཡ་མི་མང་པོ་ཡོད་རེད། ད་ལྟ་རང་དེ་ག་རེ་ཟེར་དགོས་རེད། དེ་ཕྱི་འབྲེལ་དེ་སེ་ནེཊ་ཕྱི་འབྲེལ་ཚོགས་ཆུང་ནང་ལོགས་ལ་ཡ་དེ་ཁོ་རང་བའི་ཌེན་སྲིད་གཞུང་གི་ཕྱི་འབྲེལ་གྱི་ཅིག་བློན་ཆེན་བསྐོ་བཞག་གནང་ཡ་ཁོ་རང་དེ་བཅར་འདྲི་གནང་བཞུགས་ཤག་ད་ཁོ་རང་ཚོ་འདྲ་པོ་མི་མང་པོ་ཅིག་གིས་འདི་གསུང་གི་འདུག་ཨ། ཨ་རི་America First་ཟེར་ཡ་དེ་གི་ལྟ་གྲུབ་དེ་America Alone་བཟོས་སོང་། ཨ་མེ་རི་ཀ་འདི་ཁོ་རང་ཁེར་རྐྱང་འདྲ་པོ་ཞིག་བཟོས་སོང་། ད་འདི་གི་ལྡོག་ཕྱོགས་འདི་ག་རེ་རེད་ལབ་ཡིན་ན། ཨ་རི་འདི་འདྲའི་ཁེར་རྐྱང་བཟོས་པའི་རྒྱུ་མཚན་ལ་བརྟེན་ནས་འཛམ་གླིང་གི་འགོ་ཁྲིད་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ས་མིག་དང་མ་སོང་ནས་སྟོང་པ་ཤུགས་ཆེན་པོ་ཞིག་ལྷག་སོང་། ད་སྟོང་པ་འདི་རྒྱ་མིས་འཁྱེར་འགྲོ་གི་འདུག་ད་འདི་ཡིན་དུས་ཁོ་ཚོའི་བྱེད་སྟངས་འདི་ནས་མང་པོ་ཅིག་ག་རེ་ཧ་གོ་གི་རེད་ལབ་ཡིན་ན། ཁོ་ཚོས་ད་ཅིག་ཕྱི་འབྲེལ་གྱི་ཐོག་ནས་ཤུགས་ཆེ་ཤོས་འདི་multilateralism། ད་ལུང་པ་མང་པོ་ལ་ཡ་མཐུན་ཕྱོགས་ཀྱི་ལུང་པ་མང་པོ་ལ་ཡ་རུག་རུག་བྱས་ནས་ཕྱག་ལས་ག་རེ་གནང་དགོས་ཡོད་ནའི་འདི་རུག་རུག་བྱེད་ཡ་འདི་ཞེ་པོ་གལ་ཆེན་པོ་བརྩི་མཁན་ཅིག་རེད་ཤག་དེ་ནས་བུ་ཆུང་ལགས་ཡང་ད་ང་རང་ཚོ་དང་ཐད་ཀར་དུ་འབྲེལ་བ་ཡོད་པ་དེ་ད་བའི་ཌེན་གཞུང་གསར་པ་གིས་ཡང་ཅིག་རྒྱ་ནག་གི་སྟེང་དུ་སྲིད་ཇུས་ག་འདྲ་ཞིག་འཛིན་ཡ་དེ་རེད། དེ་གི་སྐོར་ནས་ད་བུ་ཆུང་ལགས་ཀྱིས་ད་ལྟ་ཅིག་ཉམས་ཞིབ་བྱས་པ་ཡིན་ན། སྲིད་ཇུས་དེ་ལ་འགྱུར་བ་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ད་རྒྱ་ནག་ཐོག་ལ་འགྱུར་བ་གཅིག་དེ་འགྲོ་མི་འདུག་ཊམ་སྲིད་གཞུང་ལས་བའི་ཌེན་སྲིད་གཞུང་དེ་རྒྱ་ནག་ལ་གུ་ཤངས་ཏོག་ཙམ་ཆེ་ཆགས་ཀྱི་རེད་བསམ་གྱི་འདུག་གུ་ཤངས་བྱེད་ཀྱི་རེད་བསམ་གྱི་འདུག་མང་ང་། གང་ཡིན་ཟེར་རྒྱ་ནག་མཉམ་དུ་ཁྲིད་ཐུབ་ཡ་ཐབས་ཤེས་ཅིག་བྱེད་ཀྱི་རེད། ད་ཊམ་སྲིད་གཞུང་གིས་རྒྱ་ནག་གི་ད་ང་ཚོ་འདི་སྐུ་ཞབས་ཊམ་སྡུག་ཅག་མང་པོ་ཞེ་པོ་ཡོད་རེད། ཡིན་པ་ཡིན་ནའི་གཅིག་ག་རེ་གནང་ཐུབ་སོང་ཟེར་ན། རྒྱ་ནག་གིས་དེ་སྔ་འཛམ་བུ་གླིང་ནང་ལ་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་ནུས་པ་སྟོན་གྱི་ཡོད་པ་དང་། སྟོབས་ཆེན་རྒྱལ་ཁབ་ནུས་པ་སྟོན་པ་གང་ཞིག་ལ་འགན་མ་འཁྱེར་མཁན་གྱི་ཅིག་བྱ་སྤྱོད་དེ་ལ་ཊམ་སྲིད་གཞུང་གིས་ཏོག་ཙམ་དེ་ཅིག་དགག་ལན་བྱེད་ཐུབ་བསམ་གྱི་འདུག་ངའི་བསམ་པ་ལ། དེ་ལ་སྐྱོན་འགའ་ཡོད་རེད། ད་ཡིན་ན་དགག་ལན་བྱེད་ཡ་འདིའི་རྐྱེན་པས་རྒྱ་ནག་གིས་དེང་སང་དེ་སྔ་དཔེར་ན་ཨོ་བྷ་མ་སྐབས་ཡིན་ན་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་ནག་གཉིས་འཛམ་བུ་གླིང་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་ཡིན་པ་ངོས་འཛིན་དགོས་ཡོད་ཟེར་མཁན་སྐད་ཆ་དེ་བཤད་བསྡད་ཡོད་རེད། འདིའི་སྐབས་ཊྲམ་སྲིད་གཞུང་སྐབས་ལ་རྒྱ་ནག་སྐད་ཆ་འདི་གང་བཤད་མ་ནུས་ཅིག་དེ་མ་ཚད་པ་ད་དུང་ཅིག་ཊྲམ་ལ་དཔེ་ལས་བྱེད་ཐུབ་བཤད་ཐུབ་ཡ་ཐབས་ཤེས་འདི་འདྲ་བྱས་སོང་ང་། ཅིག་ཁོ་རང་གི་བུ་མོ་ལ་བུ་མོའི་གི་ཚོང་འབྲེལ་གྱི་གནས་སྟངས་ཐོག་ལ་ཅིག་ལམ་སང་ཕ་གིར་ཅིག་ཡར་རྒྱུ་ཡ་ལྟ་བུ་བྱས་པ་ལ་སོགས་པ་འདི་འདྲ་མང་པོ་བྱས་སོང་། ཡིན་ནའི་ཊྲམ་གྱིས་ད་ཁོ་རང་གི་ད་མཐའ་མའི་རྒྱུ་མཚན་ག་རེ་ཡིན་པ་མ་ལྟོས་པར་རྒྱ་ནག་བྱེད་ཕྱོགས་དེ་མཁྲེགས་པོ་ཞེ་པོ་ཅིག་བྱས་པའི་རྐྱེན་གྱིས་རྒྱ་ནག་མཉམ་དུ་ཨ་མི་རི་ཀའི་ད་ལྟའི་འབྲེལ་བ་དེ་དེ་སྔ་དང་མ་འདྲ་བ་ཐ་དད་ཅིག་ཆགས་བསྡད་པ། ད་འདི་ལ་དགེ་དང་སྐྱོན་གཉིས་ཀ་འདུག་ཡང་ད་ལྟ་ཕྱོགས་གཅིག་ནས་དེ་གའི་བྷའི་ཌེན་སྲིད་གཞུང་གིས་འཛམ་གླིང་རྒྱལ་ཁབ་ཚན་ཡོངས་མཉམ་དུ་ཁྲིད་ཅིག་བྱེད་ཐུབ་ཡ་དེ་ཁོ་རང་ཡག་རེད་དེ། དེ་མཉམ་དུ་ག་རེ་ཆགས་བསྡད་རེད། འཛམ་གླིང་རྒྱལ་ཁབ་ཚང་མ་མཉམ་དུ་ཡོང་བ་ལ་གུ་ཤངས་བྱེད་དགོས་ཁག་གི་རེད། གུ་ཤངས་བྱས་པ་ན་གུ་ཤངས་ཕྱོགས་ག་པར་བྱེད་ཀྱི་རེད། ད་དེ་བསམ་བློ་བཏང་ཡ་ཅིག་རེད་བ། དཔེར་ན་དང་པོ་ཨོ་བྷ་མ་སྲིད་གཞུང་གཞུང་དང་པོ་འཛིན་པའི་སྐབས་ལ་དེའི་སྐབས་ཀྱི་ཕྱི་འབྲེལ་བློན་ཆེན་ལྕམ་ཧི་ལ་རི་ཁི་ལིན་ཊོན་རྒྱ་ནག་ལ་སླེབས་པའི་སྐབས་ལ། ཁོ་རང་ལ་སྐྱོན་བརྗོད་ཆེ་ཤོས་འདི་བྱུང་བ་རེད། ཁོ་རང་གིས་རྒྱ་ནག་མཉམ་དུ་དེ་དུས་ཚོང་དང་ལ་སོགས་པ་དེ་འདྲའི་ཐོག་ལ་འབྲེལ་བ་ཡག་པོ་བཟོ་འདོད་ཡོད་དུས། ང་ཚོས་འདི་ཚོ་གལ་ཆེ་བཙན་གྱིས་འགྲོ་བ་མིའི་ཐོབ་ཐང་གནད་འགག་ཆེན་པོ་བརྩི་གི་མེད་མདོག་མདོག་སྔོན་བརྡ་བཏང་གནང་བ་རེད། དེའི་རྐྱེན་པས་ཨ་མི་རི་ཀ་དང་ཅིག་རྒྱ་ནག་གི་འབྲེལ་བ་འགྲོ་སྟངས་དེ་དེའི་སྐབས་ལ་ཡག་པོ་ཅིག་འགྲོ་ཐུབ་ཡོད་མ་རེད། ག་ཚོད་རྒྱ་ནག་གིས་ཚོད་འཛིན་བྱེད་ཐུབ་པ་རེད། ཨ་མི་རི་ཀ་གིས་ག་རེ་ལ་འདི་བྱེད་ཀྱི་ཡོད་པ་དེ། ད་ཡིན་དུས་ད་ལྟ་བྷའི་ཌེན་སྲིད་གཞུང་གིས་ཅིག་རྒྱ་ནག་མཉམ་དུ་ཅིག་སྲིད་ཇུས་འདི་འཛིན་སྟངས་འདི་དེ་སྔའི་ཊྲམ་ནང་བཞིན་མེད་པ་དང་། ཡང་དེ་སྔའི་ཨོ་བྷ་མ་ནང་བཞིན་མེད་པའི་འདི་ཚོ་གཉིས་ཚང་མའི་གི་ལེགས་པར་མཉམ་དུ་ཁྲིད་ཐུབ་ཡ་ཅིག་བྱུང་པ་ཡིན་ན་ཕལ་ཆེར་ཕན་ཐོགས་ཡོང་སྲིད། འདི་འདྲ་འགྲོ་ཡ་གི་ཐབས་ལམ་གཅིག་འདུག་ཟེར། ད་རྣམ་པ་གཉིས་ཆ་ཡི་གོང་ནས་གསུངས་སོང་། ད་ད་ལྟ་དེའི་ཇོ་བྷའི་ཌེན་གི་ད་ཅིག་བསྐོ་འཇོག་བྱེད་ཡ་གི་ལས་སྣེ་དེ་ཚོ་ཡང་གྲོས་ཚོགས་ཀྱི་སྒང་ནས་ཅིག་ཆོག་མཆན་འགོད་དགོས་ཡ་དེ་ཡང་ཅིག་ད་དཀའ་ངལ་ལ་གདོང་ལེན་བྱ་དགོས་པ་ནང་གི་གཅིག་རེད། ད་ལྟ་ཅིག་ཨ་རིའི་ཕོ་བྲང་དཀར་པོ་དམངས་གཙོ་ཚོགས་པ་ལག་ན་ཡོད་རེད། གྲོས་ཚོགས་འོག་མ་དང་གོང་མ་གཉིས་ཆ་ལ་ད་དམངས་གཙོ་ཚོགས་པ་ལ་ཅིག་དབང་ཆ་ཆེ་ཡ་གི་དེ་འདྲ་གནས་སྟངས་ཅིག་བྱུང་འདུག་ཡིན་ན་ར་ད་འདི་འདྲ་གི་གནས་སྟངས་ཅིག་གི་འོག་ནས་ད་སྲིད་འཛིན་ཊྲམ་ཕ་ལགས་ཀྱིས་དེ་གྲོས་ཚོགས་ནང་དུ་ཁྲིམས་བཤེར་བྱས་པ་ཡིན་ན། ད་ཇོ་བྷའི་ཌེན་གི་ཡང་ཅིག་ལས་འཆར་དེ་ཚོ་མུ་མཐུད་དུ་འགྲོ་ཡ་ལ་གནོད་པ་ག་འདྲ་ཅིག་ཡོང་གི་རེད་དགོངས་ཀྱི་འདུག་ཚེ་དབང་རིག་འཛིན་ལགས་དང་པོ་གསུངས་ན། ད་ཅིག་ག་ཞུ་དགོས་རེད། སྲིད་འཛིན་ཨ་ད་བྷའི་ཌེན་གྱིས་ཁོ་རང་གི་ཨིམ་པིཆ་མེན་ཊི་འདིའི་སྐོར་ལ་ཡ་ཁོ་རང་གི་དགོངས་ཚུལ་འདི་འདྲའི་གསུངས་ཤག་ཁོ་རང་འདི་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་ངོས་ནས་ཞེ་པོ་ཅིག་ཐེ་ཇུས་གང་ཡང་བྱེད་ཀྱི་མེད་འདི་འདྲའི་ཁོ་རང་གིས་འདི་འདྲའི་གསུངས་ཤག་ད་ཡིན་ནའི་འདི་གི་བྱས་ད་ཅིག་གི་ག་རེ་ཟེར་དགོས་རེད། འདི་སེ་ནེཊ་ནང་ལོགས་ལ་ཡ་གྲོས་ཚོགས་འོག་མའི་ནང་ལོགས་ལ་ཡ་འདི་བྱས་ཚར་བ་རེད་བ། ཁོ་རང་ཨིམ་པིཆ་བཏང་ཚར་བ་རེད། ད་སེ་ནེཊ་ནང་ལོགས་ལ་ཡ་འདི་གྲོས་བསྡུར་བྱེད་དགོས་ཡོད་དུས། ད་འདི་ཅིག་གི་ད་འདིའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། དགོངས་ཚུལ་འདྲ་མ་འདྲ་རེད་ཤག་ད་ཅིག་མང་གཙོ་ཚོགས་པའི་ཕྱོགས་ལ་ལྷུང་པ་དེ་ཚོ་ཡིན་པ་ཡིན་ན་ད་འདི་ཡིན་གཅིག་མིན་གཅིག་བྱེད་དགོས་རེད། དེ་ཨ་ནི་མཇུག་མ་ཅིག་ག་རེ་ཟེར་དགོས་རེད། ལོ་མང་པོའི་རྗེས་ལ་ཡ་ཨ་རི་ལ་ཡ་ཨ་ནི་སྲིད་འཛིན་ད་ཅིག་ཁོ་ཚོའི་ཕྱོགས་ནས་བལྟས་ན་ཌོ་ནལ་ཊྲམ་ད་ཞེ་པོ་སྡུག་ཅག་ཅིག་མཐོང་གི་ཡོད་རེད་བ། ད་ལོ་མང་པོའི་རྗེས་ལ་ཡ་འདི་འདྲས་ཀྱི་སྲིད་འཛིན་ཅིག་འགོ་ནས་སླེབས་ཀྱི་མ་རེད། དེ་ང་ཚོས་ངེས་པར་དུ་ཨ་ནི་འདི་ག་རེ་ཟེར་དགོས་རེད། ཁོ་རང་ལ་ཡ་གནས་དབྱུང་བཏང་ཡ་དེ་ཡིན་གཅིག་མིན་གཅིག་བྱེད་དགོས་རེད། ཡང་ཅིག་གི་གཡས་ཕྱོགས་ནས་རི་པབ་ལི་ཀན་སྤྱི་མཐུན་ཚོགས་པའི་གི་ཕྱོགས་ལ་ཡོང་རྒྱུ་དེ་ཚོས་ཡང་ད་འདི་བྱས་སོང་ན་ཡང་ལུང་པའི་ཅིག་ག་རེ་ཟེར་དགོས་རེད། མཐུན་སྒྲིལ་ཡོང་ཡ་ལ་ཡ་ཅིག་ག་རེ་ཟེར་དགོས་རེད། འགོག་རྐྱེན་བཟོ་གི་འདུག་ཁོ་རང་ཚོས་དེ་གསུང་གི། ད་ཅིག་གི་བསམ་ཚུལ་འདྲ་པོ་ཅིག་མི་མཐུན་པའི་ཆ་གཉིས་རེད་ཤག་ད་དངོས་ཡོད་ལ་ཡ་ག་རེ་ཡོང་གི་ཡོད་མེད་ཟེར་ཡ་དེ་ད་ང་རང་ཚོ་ཅིག་ལོ་5་10འི་ནང་ལོགས་ལ་ཡ་ག་འདྲ་ཡོང་གི་ཡོད་མེད་ང་ཚོས་མཐོང་གི་རེད་བསམ་གི་འདུག་ལགས་སོ། དེ་ནས་བུ་ཆུང་ལགས་གོང་དུ་གསུངས་སོང་། ད་ལྟ་ད་ཨ་རིའི་གྲོས་ཚོགས་ཀྱི་ནང་ན་ད་ཇོ་བྷའི་ཌེན་གྱི་ལས་སྣེ་མང་པོ་ཞིག་ལ་ཅིག་ཆོག་མཆན་འགོད་ཡ་གི་བགྲོ་གླེང་བྱེད་ཀྱི་ཡོད་དང་། ད་ཚོ་ཚང་མ་འགོ་ཚུགས་ཀྱི་ཡོད་ཙང་། ཡང་ཇོ་བྷའི་ཌེན་གྱི་ཅིག་ད་ང་རང་ཚོའི་བློན་ཆེན་ཟེར་ན་འདྲ་གི་ལས་སྣེ་དག་གི་ནང་ན་བོད་དོན་ལ་ཆ་རྒྱུས་ཡོད་མཁན་དང་། ཡང་བོད་དོན་གྱི་སྒང་ལ་ཡང་ཅིག་དམིགས་བསལ་གྱི་དོ་སྣང་ཡོད་མཁན་དེ་ཚོ་ཡང་ང་རང་ཚོས་དོ་སྣང་བྱ་དགོས་ས་ག་རེ་ག་རེ་ཅིག་ཡོད་ན། ད་དེ་ཚོ་ད་ལྟ་བོད་དོན་ཐོག་དོ་སྣང་ཡོད་རེད་ཟེར་ཞུ་ཡ་དེ་ཚོ་ངས་ད་ལྟ་ཞུ་ཁག་པོ་རེད་ཤག་གང་ཡིན་ཟེར་ན་ཁོང་ད་ལྟ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་ཨ་རིའི་ཕྱི་སྲིད་བློན་ཆེན་ཁོང་ད་གསར་པ་ཁོང་གི་གནས་སྟངས་ལྟ་བུ་བྱས་ན་ཁོང་དེ་སྔ་ཕྱི་སྲིད་ལྷན་ཁང་ནང་ལ་ཕྱག་ལས་གནང་མྱོང་ཞིང་། དེའི་གོང་ལ་གྲོས་ཚོགས་ལ་ཕྱག་ལས་གནང་ཞིང་། དེ་ཡིན་དུས་བོད་ཀྱི་གནད་དོན་ཐོག་ལ་ཐུགས་སྣང་མེད་པ་ཡིན་གྱི་མ་རེད་བསམ་གྱི་འདུག་ཡིན་ནའི་དམིགས་སུ་བཀར་ནས་བོད་ཐོག་འདི་གནང་བ་རེད་ཞུ་ཡ་དེ་འདྲ་ཡོད་མ་རེད། ད་ཁོང་གི་བློན་ཆེན་གཞན་པ་རིགས་དེ་ཚོ་སོགས་ལ་དེ་ཅིག་ད་ལྟའི་དེ་ཙམ་དེ་ཡོད་མ་རེད། ཡིན་པ་ཡིན་ནའི་དེ་སྔ་ཨོ་བྷ་མ་སྲིད་གཞུང་སྐབས་ཡིན་པ་ཡོད། ཕྱི་སྲིད་ལས་ཁུངས་ནང་གི་ད་བློན་ཆེན་རིམ་པ་གསུམ་པའི་གྲངས། གསུམ་པ་བཞི་པ་རེད། བཞི་པའི་གྲངས་ཡིན་པའི་ལས་སྣེ་བ་གཅིག་ད་ཕོ་བྲང་དཀར་པོའི་ནང་ལ་ཡོང་རྒྱུའི་སྲིད་གཞུང་གི་ཅིག་ཨེ་ཤེ་ཡ་གི་གནད་དོན་ཐོག་ལ་དོ་ཁུར་བྱེད་མཁན་གཙོ་བོ་དེ་ཆགས་ཏེ་སྐུ་ཞབས་ཀར་ཊི་ཁེམ་བེལ་ཟེར། ཁོང་ཡིན་པ་ན་དེ་སྔ་བོད་ཀྱི་གནད་དོན་ཐོག་ལ་དེ་སྣང་ཤུགས་ཆེན་པོ་ཞེ་དྲག་ཡོད་རེད་དེ། ཕྱི་སྲིད་ལས་ཁུངས་བཞུགས་པའི་སྐབས་ལ་དེའི་སྐབས་དེ་དམིགས་བསལ་དེ་སྐུ་ཚབ་རྒྱ་རི་རིན་པོ་ཆེ་དམ་པ་ཁོང་མཉམ་དུ་ང་ཡང་བཅར་མྱོང་། ཁོང་མཉམ་དུ་མཇལ་བའི་སྐབས་བོད་ཀྱི་དོན་དག་ལ་ཅིག་དོ་སྣང་ཡོད་པ་ཙམ་མིན་པར་ཅིག་ཐབས་ཇུས་ཐོག་ནས་ཅིག་ བསླབ་བྱ་མང་པོ་གནང་མཁན་ཅིག་རེད། ད་འདི་འདྲའི་བཟོ་འདྲ་ཅིག་ཡིན་པ་ཡིན་ན་འདིའི་གི་བག་ཆགས་ཅིག་ཡོད་བསམ་གྱི་འདུག་དེ་ནས་རྣམ་པ་གཉིས་ཆ་ལ་ད་དྲི་བ་མཐའ་མ་དེ་ཡིན། ད་ནམ་རྒྱུན་ད་ཨ་རིའི་ནང་དུ་ཅིག་གཞུང་གསར་པ་ཞིག་སླེབས་པའི་སྐབས་དེ་ལ་ད་ཨ་རི་གི་གཞུང་ཡིན་ན་འདྲ་གི་གྲོས་ཚོགས་ནང་དུ་འདྲ་གི་དེ་ལ་ཡང་ཅིག་ཕྱི་སྐོར་གྱི་ལས་ད་ལོ་བི་བྱ་ཡ་ད་ཡང་ཅིག་ཤུགས་ཆེ་རུ་འགྲོ་གི་ཡོད་པ་དང་ཅིག་འགྲོ་སྟངས་གསར་པ་ཞིག་ཆགས་ཀྱི་འདུག་བ། ད་ང་རང་ཚོ་བོད་པ་ངོས་ནས་བཤད་ན་ད་ད་ལྟའི་གཞུང་གསར་པ་འདི་ལ་བརྟེན་ནས་ཅིག་ཕྱི་སྐོར་བྱ་དགོས་ཡ་གི་དོན་དག་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་བུ་ཆུང་ལགས་དང་པོ་ཅིག་གསུང་གནང་ན། ལགས་རེད། ད་འདི་ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་ལོ་རེའི་ལས་འགུལ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད། ང་ཚོས་ལོ་ལྟར་རེ་བཞིན་ཞུ་གཏུག་ཉིན་མོ་ཟེར་འདི་བཟོ་ཡ་ཅིག་བྱེད་ཀྱི་ཡོད་རེད། འདི་ཡིན་དུས་ད་ལོ་ང་ཚོའི་ཅིག་ད་ཞུ་གཏུག་ཉིན་མོའི་གནས་སྟངས་ཐོག་ལ་དེ་སྔ་གྲོས་བསྡུར་བྱེད་དུས་དོན་དག་གཉིས་ཐོག་ལ་བསམ་བློ་བཏང་བ་རེད། གཅིག་དེ་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་ཁྲིམས་ཆགས་ཀྱི་ཡོད་མེད་དང་གནས་སྟངས་གཅིག་ཐོག་ལ་བསམ་བློ་བཏང་ཡ་བྱས། གཉིས་པ་དེ་ལ་ཨ་མི་རི་ཀ་གྲོས་ཚོགས་ནང་ལ་ཅིག་ཚོགས་མི་གསར་པ་ག་ཚོད་སླེབས་ཀྱི་ཡོད་མེད་དེ་འདྲ་བསམ་བློ་བཏང་། གང་ལྟར་དེ་ཚོའི་བསམ་བློ་བཏང་པའི་རྗེས་ལ་ད་ང་ཚོས་ལོ་འདི་ལོ་འགོ་དེ་པ་ཅིག་ཚུགས་ཐུབ་ན་བསམ་པ་རེད། ཡིན་པ་ཡིན་ནའི་བར་སྐབས་ཨ་མི་རི་ཀའི་ནང་གནས་ཚུལ་བྱུང་བའི་རྐྱེན་གྱིས་རེད། ཨ་ནི་ཨ་རིའི་གྲོས་ཚོགས་ནང་གི་ཚོགས་མི་དེ་ཚོ་བརྗེ་པོ་རྒྱག་སྟངས་ལ་བཀལ་བའི་གང་ལྟར་ང་ཚོས་ཀྱི་ད་ཞུ་གཏུག་ཉིན་མོ་དེ་ལོ་འདིའི་ལོ་མཇུག་ཙམ་དེ་པ་ཅིག་ལ་བྱས་ན་མ་གཏོགས་ད་ཏོག་དབྱིབས་ན་ཚ་རེད། ད་གང་ལྟར་ཨ་རིའི་ཆབ་སྲིད་ཀྱི་གནས་སྟངས་རེད། དེ་ཚོས་བསྟན་པའི་གྲོས་ཚོགས་ཚོགས་མི་གི་དུས་ཚོད་མང་པོ་ཞེ་པོ་ཅིག་གནད་དོན་གལ་ཆེན་པོ་འགའ་ཤས་ཅིག་ལ་ཁོ་ཚོ་སྐྱེལ་ཡ་འདི་དང་། ད་ང་ཚོས་འདི་ཞུ་གཏུག་བྱས་པའི་སྐབས་ལ་ད་གཙོ་བོ་བསམ་བློ་བཏང་ཡ་དེ་དང་གཙོ་བོ་དོན་དག་འཁྱེར་ཡ་དེ་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་དེ་ལག་བསྟར་བྱེད་དགོས་ཀྱི་འདུག་ཟེར་ཡ་དེ་གཙོ་བོ་ད་འདུན་པ་དེ་གཙོ་བོ་འདི་འཁྱེར་བྱས་ང་ཚོས་ལས་འགུལ་སྤེལ་ཡ་རེད། ལགས། ད་འདི་ཨོ་གནད་འགག་རེད་བསམ་གི། ད་ཨ་ད་བའི་ཌེན་སྲིད་གཞུང་གི་ཨ་ད་ཅིག་གི་མི་བསྐོ་བཞག་བྱེད་ཡ་འབྱོར་བ་ལ་མི་བསྐོ་བཞག་བྱེད་ཡ་དེ་དམིགས་བསལ་གི་ད་མི་བསྐོ་བཞག་བྱེད་ཡ་གལ་ཆེན་པོ་ཁ་ཤས་ཅིག་ལ་བལྟས་པ་ཡིན་ན་དཔེར་ན་ཆ་བཞག་ན་རྒྱ་ནག་ཐོག་ལ་ཡ་ད་གལ་ཆེ་ཤོས་ཅིག་དེ་ཨ་ད་ཇེག་སུ་ལི་ཝན་ཁོ་རང་ཆགས་ཀྱི་རེད་བ། National Security Advisor། དེ་ནས་ཨ་ད་ཕྱི་འབྲེལ་གྱི་ད་བློན་ཆེན་ཨན་ཐོ་ནི་བྷི་ལིན་ཀིན་ད་ག་ནང་བཞིན་ཨ་ད་བུ་ཆུང་ལགས་ཀྱིས་གསུངས་སོང་ཀར་ཀེམ་བེལ་ཁོ་རང་ཚོ་ཚང་མའི་བསམ་བློ་མང་པོ་ཅིག་བལྟས་པ་ཡིན་ན། ཁོ་རང་ཚོས་རྩོམ་མང་པོ་ཀློག་པ་ཡིན། ཁོ་རང་ཚོས་ཅིག་གི་རྒྱ་མིའི་ཐོག་ལ་བྲིས་རྒྱུ་རྩོམ་མང་པོ་ཀློག་པ་ཡིན། དེ་ཚོ་བལྟས་དུས་ད་ཅིག་གི་ལོ་50་ནང་ལོགས་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ཁོ་རང་ཚོས་ཚིག་འདི་འདྲས་ཅིག་བེད་སྤྱོད་བཏང་གི་ཡ། ད་ཚིག་གསར་པ་ཅིག་ག་རེ་ཟེར་དགོས་རེད། Digital democracy or techno democracy དང་ཨ་ནི་tech autocracy and tech democracy ཟེར་དེ་གཉིས་བར་ལ་ཡ་འགྲན་བསྡུར་ཤུགས་ཆེན་པོ་ཡོང་གི་རེད། ཁོ་རང་ཚོས་དེ་གསུང་གི་འདུག་བ། དེའི་ནང་ལོགས་ལ་ཡ་འགྲན་རྩོད་འདི་ངས་ལོ་50་བསྡད་ཀྱི་རེད་བསམ་གྱི་འདུག་ར། དེའི་སྐབས་ལ་ཡ་ང་ཚོ་བོད་པ་ལ་ཡ་དེའི་ནང་ལོགས་ལ་ཡ་ད་ལྟ་བར་དུ་ཅིག་གོ་སྐབས་མང་པོ་བྱུང་ཡོད་རེད། ད་དུང་ངས་གོ་སྐབས་དེ་མུ་མཐུད་མཐོང་གི་འདུག་དེ་འདྲའི་སྐབས་ལ་ཡ་གནད་དོན་མང་པོ་ཅིག་ཐོག་ལ་ཡ་ང་ཚོས་ཞུ་གཏུག་བྱེད་ཡ་ཡོད་རེད་བསམ་གྱི་འདུག་ད་དེའི་སྒང་ལ་བུ་ཆུང་ལགས་ཀྱིས་གསལ་པོ་ཞེ་པོ་ཞུས་ཚར་སོང་། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོ་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བུ་ཆུང་ཚེ་རིང་ལགས་དང་། དེ་བཞིན་དུ་ཁོ་ལོམ་པི་ཡ་སློབ་གྲྭ་ཆེན་མོ་ནང་གི་ད་འབུམ་རམས་སློབ་གཉེར་བ་ཚེ་དབང་རིག་འཛིན་ལགས་རྣམ་པ་གཉིས། རྣམ་པ་གཉིས་ཆ་ལ་དེ་རིང་ད་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་དེ་བཞིན་དུ་ང་རང་ཚོ་གསན་གཟིགས་གནང་མཁན་ཡོངས་ལ་ཞུ་རྒྱུ་ཞིག་ལ། ང་རང་ཚོ་ད་གཟའ་ལྷག་པའི་ཉིན་གྱི་ཕྱི་དྲོ་དེ་ལ་ང་རང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ངོ་དེབ་སོགས་ཀྱི་ཐད་དུ་ཡང་ཨ་རིའི་སྲིད་འཛིན་གྱི་ད་དམ་འབུལ་མཛད་སྒོ་དེ་ཐད་གཏོང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དེ་དུས་ད་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ།